རང་ཚོ་ད་གཞིས་ཆགས་ཁག་ཚང་མ་ད་དཀའ་ངལ་ད་ཡོད་རེད། དེ་ཡིན་ནའི་ཅིག་ད་ཅན་འགྲོས་ཅན་འགྲོས་ཀྱི་ད་དྲག་ཏུ་དྲག་ཏུ་ཡར་འགྲོ་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ད་ག་གཞིས་ཆགས་ཆ་བཞག་ནས་ད་ཏན་ཏན་ད་གནས་ཚུལ་ཕྲན་བུ་ད་དྲག་ཏུ་འགྲོ་བསྡད་ཀྱི་ཡོད་རེད། གལ་ཆེ་ཤོས་ང་རང་ཚོ་ད་བོད་པ་ཅིག་གཞིས་ཆགས་མི་ཚང་མ་ལོ་ད་སོ་སོ་ཅིག་ཁ་ཤས་སོགས་ཅིག་ཆགས་བྱས་ད་དེ་བློ་རུ་མར་བབས་བྱས་ད་བསྡད་བསྡད་ཀྱི་ཡོད་རེད། ད་ང་རང་ཚོ་དང་པོའི་དམིགས་ཡུལ་ཁོ་ར་ཅིག་ད་བོད་པའི་ཅིག་ད་མི་རིགས་དང་བཅས་པ་ཆོས་དང་རིག་གཞུང་མི་རིགས་དང་བཅས་པ་ད་དེའི་དེ་ཅིག་རྒྱུན་འཛིན་ཐུབ་ཡག་གི་དེ་འདྲས་ཀྱི་ད་ང་ཚོ་དམིགས་ཡུལ་བཟུང་བྱས་ད་གཞིས་ཆགས་ཁག་ཅིག་ཚུགས་པ་རེད། ད་འདས་པའི་ལོ་45་ད་45་ཙམ་ད་གླེང་རོགས་ཡོད་ད། དེ་ལ་45་ཙམ་རིང་ལ་ཡ་ད་ང་ཚོ་བཙན་བྱོལ་ཆགས་བྱས། ད་མི་ཐོག་གསར་པ་སླེབས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ང་རང་ཚོ་ད་བོད་མི་སྤུས་གཙང་གི་མི་རབས་གསར་པ་ཅིག་ང་ཚོ་རྒྱ་གར་ལུང་པའི་ནང་ལོགས་ལ་བཙན་བྱོལ་བའི་སྤྱི་ཚོགས་ནང་ད་འཚར་ཡོང་གི་ཡོད་རེད། ད་ང་དེ་ཐེངས་མ་དང་པོ་ཡོང་པའི་ཁ་ཐུག་གི་ཕལ་ཆེར་མི་ཐོག་དེ་ད་མང་ཆེ་ཕལ་ཆེར་རྫོགས་འགྲོ་གི་ཡོད། ད་ད་ནས་ང་ཚོ་ཉེ་ཆར་ད་གཞིས་ཆགས་ཁག་ཁ་ཤས་སླེབས་པ་རེད། གཞིས་ཆགས་ཐོག་མར་ཚུགས་པའི་ཁ་ཐུག་གི་ད་མི་དཀའ་ལས་བརྒྱབ་ནས་ད་དེ་དངོས་གནས་པའི་དངོས་གནས་རེད་པའི་ཐིགས་པ་འཛར་མ་ཤོར་བྱས་བྱས་དཀའ་ལས་བརྒྱབ་ནས་མི་དེ་མི་རབས་རུ་ཁོ་ད་རྫོགས་བྱས། ད་ལྷག་འཕྲོ་ཡོད་པ་ཚོ་གྲས་དེ་ད་རྒས་གཅོང་ད་འཆི་བ་ལ་མངོན་དུ་ཕྱོགས་བསྡད་མཁན་ཆགས་བསྡད་ཀྱི་འདུག་ད་ང་རའི་ད་གནས་ཚུལ་འདི་ཞིག་རེད། ལོ་44་45་འི་གོང་ལ་ཡ་ད་མི་དམ་པ་ཞིག་རེད། མི་གཞོན་པ་ཞིག་ད་ལོ་70འི་མཚམས་ལ་ཡར་སླེབས་བསྡད་ཀྱི་ཡོད་རེད། ང་རང་ཚང་མ་ལོ་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ལོ་40་ལྷག་ཙམ་གྱི་རིང་ལ་ང་ཚོ་བཙན་བྱོལ་བ་ཆགས་བྱས་དཀའ་ངལ་མང་པོ་འཕྲད་པ་རེད་དེ། ཡིན་ནའི་དཀའ་ངལ་དེའི་དེ་དོན་དང་ལྡན་པ་ཅིག་ཐོག་ལ་ཡང་ང་ཚོ་ད་དཀའ་ལས་བརྒྱབ་པ་རེད། དམིགས་ཡུལ་ངེས་ཅན་ཅིག་བཟུང་། འཆར་གཞི་ངེས་ཅན་ཅིག་བཟུང་བྱས། དེ་འདྲ་ཞིག་འོག་ནས་ད་ང་ཚོའི་མི་ཚེ་འདི་རྫོགས་འགྲོ་གི་ཡོད་རེད། དེ་ལ་ཡིན་ནའི་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད། ལྷག་དོན་དགའ་པོ་དགའ་པོ་ཚོ་ད་མི་ཚེ་བཙན་བྱོལ་ནང་ལ་ཅིག་ད་མི་ཚེ་རྫོགས་འགྲོ་གི་བསམ་པའི་དེ་འདྲའི་གི་ད་ཁ་ཤས་སེམས་མ་སྐྱིད་པ་ཅིག་ཡོང་སྲིད་ཀྱི་རེད་དེ། དེ་བསམ་བཏང་ན་རེད། ང་ཚོ་མི་རིགས་གཅིག་གི་བདེན་དོན་རྩོད་ཀྱི་ཡོད་རེད། བྱས་ཙང་ཀ་མི་རིགས་གཅིག་གི་བདེན་དོན་རྩོད་ཡ་ཟེར་མཁན་དེ་མི་རབས་གོང་མ་ཚོའི་སྐབས་ལ་ཡ་ད་དཀའ་ངལ་ཅིག་འཕྲད་བྱས། དེའི་དཀའ་ངལ་སེལ་ཐབས་དེ་མི་རབས་རྗེས་མ་ཚོས་རྗེས་མཐུད་བྱས་ད་འཐབ་རྩོད་བྱེད་དགོས་ཡ་དེ་ཁོ་ཆོས་ཉིད་རེད་པ། བྱས་ཙང་ང་རང་ཚོས་ད་ལྟ་མི་རབས་ད་བརྗེ་འགྲོ་གི་ཡོད་རེད། ཡིན་ནའི་ང་རང་ཚོའི་བོད་དོན་གྱི་འཐབ་རྩོད་དེ་ཚང་མས་ད་སེམས་ཁུར་བླངས་བྱས་བྱེད་བསྡད་ཀྱི་ཡོད་རེད། དེར་སྐྱེས་ས་གཞོན་སྐྱེས་ཡ་ད་འཚར་ལོངས་བྱེད་མཁན་ཚོ་ཅིག་ད་སྔོན་ལ་ཅིག་བཟང་ཞན་ལ་མ་ལྟོས་པའི་ད་ལྟ་སློབ་སྦྱོང་ཡོད་བསྡད་པ་ཅིག་ད་མི་རབས་གསར་པ་ཅིག་རེད། ཁྱེད་རང་ཚོ་འདིའི་དེ་ཅིག་བོད་པའི་ལ་རྒྱ་ཞེན་ཁོག་སྙིང་ནས་ནམ་ཡང་བོད་ཀྱི་བརྗེད་པ་མེད་པ་བྱས་བྱས་ཁྱེད་རང་ཚོ་ད་ལྟ་བར་དུ་ཧུར་ཐག་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་ཚོ་ད་གཞིས་ཆགས་དེ་རིགས་དཀའ་ངལ་མང་པོ་ཅིག་བརྒྱུད་བྱས་ད་ལོ་དེ་ཕྱིན་པ་རེད། དེ་རིང་ང་ཚོ་མི་དགོས་བཅས་ཡོད་རེད། རེད་མ་རེད། གང་ལྟར་དེ་རིང་རེད། དེ་རིང་ཁ་སང་དཔེར་ན་འདས་པའི་ལོ་ཅིག་ད་20་རྩ་གྲངས་ཀྱི་ནང་ལ་ཡ་བོད་ནས་ཚུར་གཉེན་འཕྲད་ཡོང་མཁན་ད་མི་མང་པོ་ཞིག་སླེབས་བསྡད་ཡོད་རེད། ཁྲི་ཁ་ཤས་ཤིག་སླེབས་ཡོད་རེད། དེ་གི་དེ་གི་རྒྱ་གར་ནང་སླེབས་ནས་ཨ་ནི་སྤྱི་ཡོངས་ཀྱི་ད་མཐོང་ཚུལ་རུ་ཁོ་ད་རྒྱ་གར་ནང་གི་གཞིས་ཆགས་ཁག་དེ་དེ་བོད་པའི་རྣམ་པ་རུ་པའི་ཆ་ཚང་ཡོད་བསྡད་པ། ཨ་ནི་ཆོས་ཕྱོགས་ཀྱི་དགོན་པ་ཁག་ཏུ་རེད། ད་ག་ནང་བཞིན་གྱི་སློབ་གྲྭ་ཁག་ཏུ་རེད། ཨ་ནི་རྒན་པ་ཚོ་རྒན་གསོ་ཅིག་བྱས་ནས་ཞེ་པོ་ཡག་པོ་འདུག་བྱས་ནས་མང་ཆེ་ད་ དངོས་གནས་ཅིག་ད་ག་སོགས་ཀྱི་ཡི་རང་རུ་སྐྱེས། ཚང་མས་དོགས་པ་ཞིག་འདུག་བ། བྱས་ཙང་ང་ཚོ་དེ་ཅིག་བོད་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་གི་ཅིག་སེམས་ཤུགས་སྤེལ་ཡག་ཅིག་ལ་ཡ་ང་ཚོས་ཕན་ཐོགས་བྱས་ཡོད་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེའི་དེ་ད་ལོ་40་ལྷག་ཕྱིན་པའི་རྗེས་ལ་ཡ་ཅིག་ཁ་འཐོར་བྱས་འཛུགས་འཛུགས་ས་མེད་པའི་ཆགས་བསྡད་ཡོད་ན། ད་གཟོད་ད་བོད་ནང་ནས་ཅིག་ད་གཉེན་འཕྲད་དུ་ཡོང་པ་ཡིན་ན་ཡང་ཅིག་གར་འགྲོ་འདིར་འགྲོ་མེད་མཁན་ཅིག་སྒང་ལ་བསྡད་དེ་འདུག་གཉེན་ཉེ་དུ་ཡོད་པ་ཡིན་ན་ཡང་ཅིག་ད་ག་པར་ཡོད་ན་བསམ་ནས་ཅིག་རྩད་ཆོད་ས་མེད་དེ་མཁན་ཅིག་ད་དེར་སྐྱེས་ས་ཨ་ནི་ཅིག་སྤུན་ཀྱག་ཅིག་ཕ་མ་གཉེན་འབྲེལ་དེ་འདྲའི་ད་རྒྱ་གར་གཞིས་ཆགས་ཅི་ཞིག་ལ་ཡོད་རེད་ཟེར་གི་ཅི་ཞིག་ལ་ཡོད་རེད་ཟེར་གི་ཟེར་ནས། སྐོར་ལ་ཅིག་ཕ་གི་ཁུངས་འདེད་ས་རུ་ཆགས། ཨ་ནི་ཕར་ཚུར་རྩད་གཅོད་རུ་བྱས་བྱས་དེ་ཡང་ཐུག་བྱས། བཙན་བྱོལ་དེ་དེ་བོད་ནང་གི་ད་བོད་མི་དེ་ནས་ཚུར་དཀའ་ལས་བརྒྱབ་བྱས་ཅིག་རྒྱ་མིའི་བཙོན་ལ་ཚུད་ཀྱི་ཚུད་ཀྱི་ལ་ཡ་ཅིག་སེམས་ཐག་རུ་བཅད་ནས་སེམས་ཤུགས་སྒྲིམ་ནས་ཡོང་མཁན་དེ་ཚོ་གྲས་དེ་དེ་ཚུར་སླེབས་པའི་ཁ་ཐུག་ལ་ཨ་ནི་ཅིག་བློ་ཕམ་ཡ་ཅིག་ཡིད་ཐང་ཆད་ཡ་དེ་འདྲ་མ་ཡིན་པ། ཅིག་རེད་ད། བོད་མི་བཙན་བྱོལ་དེ་ཚར་ལ་ཅིག་བསྡད་བཞག་བསམ་པའི་ཅིག་སྤོབས་པ་གསར་པ་ཞིག་དང་རེ་བ་གསར་པ་ཞིག་སླེབས་བྱས།